བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ནི་བོད་ཟླ་4པ་ས་ག་ཟླ་བའི་ཚེས་པ་10དང་། ཕྱི་ཟླ་5པའི་ཚེས་24རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུ་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་བོད་བསྟན་སྲིད་ཆེད་འབུམ་ཚོགས་ཚོགས་གནང་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་ས་མཱས་བྷ་རཏ་དུས་དེབ་གསར་ཁང་གི་གཟེངས་རྟགས་མཛད་སྒོར་དབུ་བཞུགས་མཛད་པའི་སྐོར། ཡུ་རོབ་གྲོས་ཚོགས་དང་དེ་བཞིན་ཨ་རི་དང་ཁེ་ན་ཌའི་གཞུང་བཅས་ཀྱིས་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་ཅེས་གསུངས་པའི་སྐོར། པོར་ཊ་ལེན་དང་ཝན་ཁུ་ཝར་གནས་སྡོད་བོད་མི་རྣམས་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་ལས་གཞིར་རྒྱབ་སྐྱོར་གནང་བའི་སྐོར། སྦེལ་ཀོབ་བོད་ཁྱིམ་སློབ་གྲྭས་ཚོང་དོན་རིག་པ་དེ་སློབ་ཚན་ཁོངས་སློབ་ཁྲིད་བྱེད་མཁན་གྱི་སློབ་གྲྭ་ཐོག་མ་དེ་ཡིན་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་མུ་མཐུད་གཟིགས་རོགས་གནང་། དེ་རིང་བོད་ཟླ་4པ་ས་ག་ཟླ་བའི་ཚེས་10ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་སྔ་འགྱུར་རྙིང་མའི་དབུ་འཛིན་ཁྲི་རབས་7པ་སྐྱབས་རྗེ་ཀཿཐོག་དགེ་རྩ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་བོད་བསྟན་པ་ཆབ་སྲིད་ཀྱི་དོན་དུ་འབུམ་ཚོགས་ཚོགས་གནང་འདུག་གཞན་ཡང་འབུམ་ཚོགས་སུ་རྙིང་མའི་བླ་མ་འོད་གསལ་རིན་པོ་ཆེ་དང་། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ། རྡ་ས་ཁུལ་གྱི་སེར་སྐྱ་མི་མང་བརྒྱ་ཕྲག་ཁ་ཤས་ཕེབས་ཞུགས་གནང་ཡོད་པ་རེད། གུ་རུའི་འབུམ་ཚོགས་དེ་བཞིན་ལྷ་དང་བླ་མས་བཀའ་ལུང་ཕེབས་དོན་བཞིན་བོད་བསྟན་སྲིད་ཆེད་དུ་དཔལ་ལྡན་དགའ་ལྡན་ཕོ་བྲང་ནས་གོ་སྒྲིག་ཞུས་པ་ཞིག་རེད་འདུག་ལ། འབུམ་ཚོགས་དེ་བཞིན་བཞུགས་སྒར་རྡ་རམ་ས་ལ་ཙམ་དུ་མིན་པར་ས་གནས་ཁག་འགའ་ཤས་ཤིག་ལའང་གོ་སྒྲིག་ཞུས་ཡོད་སྐོར། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་མཆོག་གིས་འདི་ལྟར་ངོ་སྤྲོད་གནང་སོང་། གཙོ་ཆེ་ཤོས་དེ་བོད་བསྟན་སྲིད་ཀྱི་དོན་དག་ཡིན་པ་འདྲ། ག་རེ་ཟེར། སྔོན་མ་ལ་ཟེར་ལ་ག་རེ་ཟེར་ན། ད་ལྟ་བླ་ལྷ་ཁག་གི་ལུང་བསྟན་དང་བཀའ་ལུང་མང་པོ་ཞིག་ཕེབས་ཡོད་ས་རེད། དེ་འདྲ་ཡིན་ཙང་ད་ལྟ་ཕྱོགས་གསུམ་བཞི་ཙམ་ལ་འབུམ་ཚོགས་ཕུལ་ཡག་གི་དེ་འདྲའི་བཀའ་ཅིག་ཕེབས་ཡོད་ས་རེད། དེ་འདྲ་ཡིན་ཙང་གཙོ་ཆེ་ཤོས་ད་ལྟ་དེ་བལ་ཡུལ་དང་དེ་འདྲའི་ག་ས་ག་ལ་ཅིག་བླ་ཆེན་རྣམ་པ་ཚོ་གིས་ཅིག་དབུ་གནང་ནས་གནང་ཡོད་ས་རེད། ད་དེ་རིང་འདི་ད་ལྟ་བླ་ཆེན་རྙིང་མ་བླ་ཆེན་དང་དེ་ནས་ང་ཚོ་ཆོས་བརྒྱུད་ནང་དེ་ནས་སྐྱབས་མགོན་རིན་པོ་ཆེ་ཆོས་བརྒྱུད་གནང་བྱས། ད་དེ་རིང་འདི་བོད་བསྟན་སྲིད་ཀྱི་དོན་དག་ལ་དེ་གནད་འགག་ཆེན་པོ་ཞིག་མེད་འགྲོ་བསམ་གྱི་འདུག་དེ་རིང་ཕྱི་ཟླ་5པའི་ཚེས་24ཉིན་རྡ་སའི་ཉེ་འགྲམ་དུ་ཡོད་པའི་དེབ་ཐར་གསོལ་མགྲོན་ཁང་དུ། ས་མཱས་བྷ་རཏ་ཞེས་པའི་དུས་དེབ་ཀྱི་གོ་སྒྲིག་འོག་རྒྱ་གར་ནང་སྤྱི་ཚོགས་ཞབས་ཞུ་སྒྲུབ་མཁན་ཁག་ཅིག་ལ་གཟེངས་བསྟོད་བྱ་དགའ་གནང་བའི་མཛད་སྒོ་ཞིག་ཚོགས་གནང་སོང་། མཛད་སྒོའི་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་ཀྱིས་གསུང་བཤད་གནང་ཡོད་པ་རེད། And today, this, you know, event is organized by Samast Bharat magazine, and I want to congratulate Nima Tamang for the effort, because it's not that easy to start something, and it's more difficult to continue. And to continue it and expand is much more difficult. The fact that he has taken this path and the journey of journalism and, you know, making news, it's admirable, because this is not easy job. So hence, journalism or the media is considered the fourth pillar, and it's a very important profession, because you have an enormous responsibilities to make sure that the government that is there is delivering as per the promises, and the welfare and the schemes that they have is actually delivered to the poor and the needy. If they don't, then you have to report and expose, and which is a difficult thing to do. So hence, journalism is an admirable job, admirable profession, and media is very important to make democracy work. འདི་ལོར་ས་མཱས་བྷ་རཏ་དུས་དེབ་གསར་ཁང་ནས་རྒྱ་གར་ནང་གཟེངས་སུ་ཐོན་པའི་སྤྱི་ཚོགས་ཞབས་ཞུ་གནང་མཁན་སོགས་མི་སྣ་གྲངས་44ཙམ་ལ་གཟེངས་བསྟོད་གནང་ཡོད་པ་རེད། གཞན་ཡང་མཛད་སྒོའི་ཐོག་རྒྱ་གར་གྱི་སྐུ་མགྲོན་གཞན་ཁག་ཅིག་གིས་ཀྱང་ཐེངས་འདིའི་མཛད་སྒོ་དང་འབྲེལ་བའི་སྐོར་གསུང་བཤད་གནང་ཡོད་པ་རེད། ད་ལན་ང་ཚོ་གི་ཕ་གི་ལ་ཡ་སྔོན་མ་ང་ཚོ་ང་ད་ཀོན་ཊེག་ཊར་རེད་ཟེར་བ་ཀོན་སི་ཊྲག་ཤན་བྱེད་དགོས་རེད། ཀོན་སི་ཊྲག་ཤན་བྱས་ནས་དེའི་གཞུག་ལ་ཡ་ང་ཚོ་སྨན་ཁང་ཞིག་བཟོས་ནས་ད་ང་ཚོ་ཧི་མ་ཅལ་ལ་ང་ཚོ་སྨན་ཁང་དེ་རྒྱ་གར་གཞུང་གི་ཡག་ཤོས་ཅིག་བརྩི་གི་ཡོད་རེད། ག་རེ་ཟེར་ན་ང་ཚོ་སྨན་ཁང་ནང་ལ་རྒྱ་གར་ཁོ་རང་ཚོ་སྒེར་པའི་སྨན་ཁང་ལ་ཨེམ་ཆི་མང་པོ་ཞེ་དྲག་ཡོད་མ་རེད། ང་ཚོ་ལ་སྨན་ཁང་ཌོག་ཊར་35ཙམ་ཡོད་རེད། དེ་དུས་ཡང་ན་རྒྱ་གར་ཁོ་རང་ཚོ་གི་ངའི་མིང་ཅིག་ཡར་འདོན་ན་མ་གཞི་ན་རྒྱ་གར་གཞུང་དང་ཆ་ཚང་གིས་ང་ཚོ་སྨན་ཁང་དེ་ཡག་པོ་བརྩི་གི་ཡོད་རེད། ཡང་ང་ཚོ་ལ་ཡར་འབྲེལ་བ་ཞེ་དྲག་བྱེད་ཀྱི་ཡོད་རེད། དེ་ད་ལན་ཁོ་རང་ཚོ་གིས་སུས་ངའི་མིང་དེ་དེ་ཡར་བཞག་ཡོད་ན་ཧ་མ་གོ་སོང་ར། ཨ་ནི་ཡར་ཁོ་རང་ཚོ་སླེབས་བྱས་ང་ལ་ཡར་ཅིག་2018གི་ས་མཱས་བྷ་རཏ་གི་ཨེག་སི་ལེན་སི་ཨ་ཝར་ཌི་ཅིག་སྤྲད་དུས་ད་ང་ཚོ་བློ་བཟང་སེང་གེ་ལགས་ཀྱིས་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་སྲིད་སྐྱོང་གི་གདོང་ལ་ཡར་རག་པ་དེ་ལ་དངོས་གནས་དཔེ་མ་སྲིད་དགའ་པོ་ཞེ་དྲག་བྱུང་ཞུ་ཡིན། मैं लद्दाख से हूँ। सबको जुले और tashi delek। मेरा नाम नवांग रिंचेन है। रिंचेन बैशु के नाम से जाना जाता है। ट्रेडिशनल आर्चरी जो है, तीरंदाजी, ये कोई लद्दाख का गेम नहीं है, पूरा वर्ल्ड का गेम है। तो इसको मैंने प्रमोट किया लद्दाख में 2011 से। तो मैंने 2014 में, 2014 में मैंने एक स्टेट अवार्ड लिया हिमाचल प्रदेश से, कुल्लू में। तो दूसरा मैंने 2016 में मैंने भारत ज्योति अवार्ड लिया, नेशनल अवार्ड दिल्ली में। तो आज मैं 2018 में हिमाचल प्रदेश में दोबारा में धर्मशाला से मुझे एक्सीलेंट अवार्ड मिला। मैं हिमाचल सभी को, मैं दोनों हाथ जोड़ के मैं सबको thank you और ཐུགས་རྗེ་ཆེ་बोलना चाहूँगा। རྒྱ་ནག་གཞུང་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་པ་དེ་དྲང་བདེན་བྱུང་མེད་སྐོར་བོད་མི་དང་རྒྱལ་སྤྱིའི་སྤྱི་ཚོགས་དང་གཞུང་སོགས་ནས་སྐྱོན་བརྗོད་དང་བློ་ཕམ་ཤུགས་ཆེ་གནང་བ་མ་ཟད། བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་རེ་འདུན་བཏོན་བཞིན་ཡོད་པ་རེད་འདུག། དེ་ཡང་ཉེ་ལམ་ཕྱི་ཚེས་22ཉིན་ཡུ་རོབ་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚན་པའི་འགན་འཛིན་སྐུ་ཞབས་པེར་ཨན་ཊོ་ནོ་པན་ཛ་རི་མཆོག་གིས་ཕྱི་ལོ་2018ཟླ་བ་དང་པོའི་ཚེས་18ཉིན་ཡུ་རོབ་གྲོས་ཚོགས་ནང་ཛ་དྲག་གི་གྲོས་ཆོད་བཏོན་པ་གཞིར་བཟུང་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་གཏོང་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག། བསྒྲགས་གཏམ་དེའི་ནང་མཚོ་སྔོན་ཞིང་ཆེན་ཡུལ་ཤུལ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙུགས་ཏེ་ལོ་ལྔའི་བཙོན་འཇུག་ཁྲིམས་ཐག་བཅད་པ་དེར་སེམས་འཚབ་ཧ་ཅང་གནང་ཡོད་པ་དང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་བོད་ཀྱི་སྐད་ཡིག་དང་ལེགས་བྱང་སྲུང་སྐྱོབ་ཆེད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡོངས་སུ་མཐུན་པའི་ཐོག་ནས་རྩོད་ལེན་བྱས་པ་དེ་དེ་སྔ་ནིའུ་ཡོག་ཊའིམ་སི་གིས་དངོས་བྱུང་གློག་བརྙན་བརྒྱུད་གསལ་སྟོན་གནང་ཡོད། སྤྱིར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་ཡུལ་ཁྲིམས་ཀྱི་འབྲུ་དོན་ནང་གསལ་ལྟར་ན། ས་གནས་བོད་མིའི་སློབ་གྲྭ་ཁག་གི་ནང་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་ཆོག་པ་མ་ཟད། གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཞིག་ཡིན་པར་ངོས་འཛིན་བྱས་ཡོད་སྟབས། བཀྲ་ཤིས་དབང་ཕྱུག་ལགས་ལ་ཉེས་ཆད་རྩ་བ་ནས་འགེལ་མི་ཆོག། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལོ་གཉིས་རིང་བཀག་ཉར་བྱས་པ་དེ་ནི་དྲང་བདེན་མིན་པ་མ་ཟད། ཧ་ཅང་བློ་ཕམ་སྐྱེ་གཞི་ཞིག་ཀྱང་ཡིན་ཅེས་འཁོད་ཡོད་པ་རེད། ཕྱོགས་མཚུངས་ཁེ་ན་ཌ་གཞུང་གིས་རྒྱ་ནག་ནང་རྟེན་གཞི་བྱས་པའི་ཁེ་ན་ཌ་གཞུང་ཚབ་བརྒྱུད་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་དགོས་པའི་བསྒྲགས་གཏམ་ཞིག་སྤེལ་གནང་འདུག། དེ་བཞིན་ཕྱི་ཚེས་22ཉིན་ཨ་རིའི་གཞུང་ནས་ཨ་རིའི་གཞུང་འབྲེལ་དྲ་རྒྱའི་ཐོག་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་མྱུར་གློད་གྲོལ་དགོས་པ་དང་། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་སྲུང་སྐྱོབ་དགོས་པའི་གསར་འགོད་བསྒྲགས་གཏམ་ཞིག་སྤེལ་གནང་འདུག། གཞན་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙན་འགེལ་བྱས་ནས་མི་ལོ་ལྔའི་རིང་བཙོན་འཇུག་ཁྲིམས་ཐག་བཅད་འདུག་པའི་ཐད་གསར་འགོད་བསྒྲགས་གཏམ་ཞིག་ཀྱང་སྤེལ་གནང་འདུག། ཉེ་ལམ་ཨ་རིའི་ཨོ་རི་གོན་མངའ་སྡེའི་རྒྱལ་ས་པོར་ཊ་ལེན་དང་ཝ་ཤིང་ཊོན་བཅས་ཀྱི་གནས་སྡོད་བོད་མི་རྣམས་ནས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་དངོས་བྱུང་གློག་བརྙན་དང་མ་དངུལ་བསྡུ་རུབ་ཀྱི་ལས་འཆར་ལ་རྒྱབ་སྐྱོར་ཤུགས་ཆེ་གནང་འདུག། སྐབས་དེར་བོད་རིགས་སྤྱི་མཐུན་ཚོགས་པར་མཛད་སྒོ་སྟབས་བདེ་ཞིག་འཚོགས་སྐབས། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་ལས་གཞིའི་དམིགས་ཡུལ་ཁག་ངོ་སྤྲོད་གནང་བ་མ་ཟད། འགྲེམས་སྟོན་ཁང་གསར་པའི་བརྙན་ཐུང་དང་དངོས་བྱུང་གློག་བརྙན་སོགས་སྟོན་གནང་འདུག། པོར་ཊ་ལེན་ཁུལ་གྱི་གནས་སྡོད་བོད་མི་དང་ནུབ་བྱང་བོད་མིའི་རིག་གཞུང་ཚོགས་པའི་ཚོགས་མི་དང་ཚོགས་པའི་ངོས་ནས་ཨ་སྒོར་15000ཞལ་འདེབས་གནང་ཡོད་པ་དང་། ཞལ་འདེབས་གནང་མཁན་རྣམས་ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་གསར་པའི་མཚན་གཞུང་ནང་བཀོད་གནང་རྒྱུ་རེད་འདུག། ཕྱི་དྲིལ་བོད་ཀྱི་འགྲེམས་སྟོན་ཁང་ནས་མུ་མཐུད་ཕྱི་ཚེས་26ཉིན་ཁ་ལི་ཧྥོར་ནི་ཡ་ནང་དངོས་བྱུང་གློག་བརྙན་སྟོན་རྒྱུ་དང་མ་དངུལ་བསྡུ་རུབ་ཀྱི་ལས་འཆར་སྤེལ་གནང་རྒྱུ་རེད་འདུག། སྦེལ་ཀོབ་བོད་ཁྱིམ་སློབ་གྲྭ་དང་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པ་གཉིས་ཟུང་འབྲེལ་ཐོག་ཨ་རིའི་རོགས་ཚོགས་USAID་མཐུན་འགྱུར་འོག་ཚོང་དོན་རིག་པ་Entrepreneurship་དེ་ཕྱི་ལོ་2018-19ལོའི་འཛིན་རིམ་11ཚོང་རིག་སྡེ་ཚན་གྱི་སློབ་ཚན་ཁོངས་སུ་འཇོག་ཐུབ་གནང་འདུག། བོད་མིའི་ཚོང་ལས་ཡར་རྒྱས་རམ་འདེགས་ལས་གཞི་ཚན་པས་ཕྱི་ལོ་2014ནས་བཟུང་ཚོང་དོན་རིག་པ་དེ་སློབ་ཚན་ཁོངས་སུ་འཇོག་ཐུབ་རྒྱུ་གལ་ཆེན་པོ་ཡིན་པའི་འབད་བརྩོན་གནང་ཡོད་པ་དང་། ཐེངས་འདིར་སྦེལ་ཀོབ་བོད་ཁྱིམ་དང་མཉམ་རུབ་ཀྱིས་CBSE་གི་ངོས་འཛིན་ཡོད་པའི་ཐོག་ཚོང་དོན་རིག་པའི་སློབ་ཚན་དེ་དུས་རྒྱུན་སློབ་ཚན་དང་གཅིག་མཚུངས་ཀྱིས་སློབ་སྦྱོང་གནང་རྒྱུའི་གོ་སྐབས་བསྐྲུན་ཐུབ་པ་བྱུང་ཡོད་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།